སྦྱོང་ར་ནང་གི་གྲོགས་པོ་ཚང་མ་ལ་སང་ཉི་མ་འཚམས་འདྲི་ཞུ། ཨ་ནི་དེ་རིང་ང་ཚོ་གི་སྒྲུང་ཀློག་ཡ་ཅིག་ཡོད་ར། སྒྲུང་ཀློག་འདི་ག་ལབ་ན་མིང་ལ་གཉིད་སྐྱིད་པོ་ལབ་ཡ་དེ་རེད། དེ་གཉིད་སྐྱིད་པོ་ལབ་ན་ཨིན་ཇི་ནང་ག་ལབ་ན། Sweet sleep། དེ་ལ་ཡང་གཉིད་སྤྲོ་བོ་དང་ཅི་ལས་ན་འགྲིག་གི་འདུག་ག་ང་ཚོས་དགོང་དག་ནི་sweet dream ཡིན་ལབ་གི་འདུག་གཉིད་སྤྲོ་ཡོང་བ་ཤོག་ལབ་ཡ་དང་། རྨི་ལམ་སྐྱིད་པོ་རྨི་ཡ་ཤོག་ལབ་ཡ་བྱེད་པ་ར། འོ་དེ་ནི་ལ་sweet dream, sweet ད་དེ་འདྲ་sweet sleep ལབ་འདུག་གཉིད་སྐྱིད་པོ་ལབ་ཡ་དེ་རེད། ནི་རྩོམ་པ་པོ་དེ་ག་ལབ་ན། Suzanne Cifarelli ལབ་ཡ་དེ་རེད། Don't lie to sleep in a bed. That's what I heard over and over after my daughter was born. So I didn't unless she was sick. ག་ལབ་ན། Don't let her sleep in a bed ལབ་ཀྱི་འདུག་དེ་སྐད་ཆ་ཅིག་རེད་ར། ཨ་ནི་མོ་རང་གི་ཨ་ནི་that's ལབ་ཡ་དེ་འདི་སྐད་ཆ་དེ་ལ་གོ་དགོས་ར། ཨ་ནི་མོ་རང་འདི་ལ་ད་ནང་དོན་འདི་ག་ལབ་ན། མོ་ཁྱེད་རང་གི་ཉལ་ཁྲི་སྒང་ལ་ཉལ་མ་བཅུག་ཡང་མིན་ན་མོ་ཁྱོད་མཉམ་དུ་ཉལ་མ་བཅུག་ལབ་ཀྱི་ཡོད་ར། དེ་ཟེར་ར། སྐད་ཆ་དེ་that's ལབ་ཡ་དེ། That is ད་གཅིག་པ་རེད་ར། ཨ་ནི་that's ལབ་ཡ་དེ་ད་ལྟ་སྐད་ཆ་དེ་ལ་ང་ཚོ་ནས་དེ་ལབ་ཀྱི་ཡོད་ར། This what I heard over and over after my daughter was born. ག་ལབ་ན་over and over ལབ་ཙམ་མ་ཡང་སེ་ཡང་སེ་heard ལབ་ན་ཐོས་པ་ཅིག་ཡོད་ར། སྐད་ཆ་གོ་བ་ཅིག་ཡོད་ར། ཨ་ནི་དེ་ཡི་སྐད་ཆ་དེ་ཟེར། ཨ་ནི་ང་རང་after ལབ་ཙམ་མ་དེ་རྗེས་ལ། ང་གི་བུ་མོ་དེ་སྐྱེས་པ་ནས་བཟུང་ཟེར། ཨ་ནི་དེ་སྐད་ཆ་ཅིག་འདུག་ཨ་ནི་བུ་མོ་ཁྱེད་རང་མཉམ་དུ་ཉལ་མ་བཅུག་ལབ་དེ་ཡང་སེ་ཡང་སེ་གོ་ཡ་དེ་སྐད་ཆ་དེ་རེད་ཟེར། ད་འདི་ག་ལབ་ན་མོ་རང་གི་ལབ་དེ་མ་རེད། ད་མི་གཞན་པ་ཅིག་ལབ་དེ་མོ་རང་གི་ཐོས་ཡ་ཅིག་ཡོད་ར། རྟག་པར་གོ་བསྡད་ཡ་ཅིག་ཡོད་ར། དེ་འདྲ་སོང་ཙང་so དེ་རྒྱུ་མཚན་དེ་ལ་བརྟེན་ནས་I didn't, I didn't ལབ་ཙམ་མ་ངས་བྱས་མེད། ག་རེ་བྱས་མེད་ལབ་ན། མོ་ད་ལྟ་གང་ཁོ་རང་ཚོ་ཅིག་ལབ་སོང་། བུ་མོ་ཁྱེད་རང་མཉམ་དུ་ཉལ་མ་བཅུག་ལབ་སྐད་ཆ་ཤོད་ར། ཨ་ནི་ད་ག་རང་མོ་གི་ཡང་ད་ལྟ་གི་བུ་མོ་དེ་མོ་མཉམ་དུ་ཉལ་བཅུག་མེད་ལབ། Unless she was sick. མོ་རང་ན་ན་unless ལབ་དུས་མ་གཏོགས་ལབ་དེ་རེད། མོ་རང་ན་ན་མ་གཏོགས། ཨ་ནི་མོ་རང་ན་ཚ་གིས་བཟུང་ན་མ་གཏོགས་ང་ཁོ་མོ་མཉམ་དུ་ཉལ་མེད། བུ་མོ་དང་མཉམ་དུ་ཉལ་མེད་ཟེར་དེ་འདྲ་ཞིག་ལབ་དགོས་རེད། ད་མདོར་ན་ག་རེ་ལབ་ན། ཨ་ནི་ང་རང་གི་ད་བུ་མོ་དེ་སྐྱེས་པ་ནས་བཟུང་ཟེར། ཨ་ནི་བུ་མོ་ཁྱེད་རང་དང་མཉམ་དུ་ཉལ་མ་བཅུག་ལབ་སྐད་ཆ་དེ་ང་རང་ཡང་སེ་ཡང་སེ་གོ་བསྡད་དེ་རེད། དེ་ནས་སོང་ཙང་མོ་བུ་མོ་དང་མཉམ་དུ་ང་ཉལ་མེད། ཡང་མིན་ན་བུ་མོ་ང་མཉམ་དུ་ཉལ་བཅུག་མེད་ཟེར། ཨ་ནི་ད་མོ་རང་ན་ན་མ་གཏོགས་ང་ཉལ་བཅུག་མེད་ལབ་ཡ་དེ་རེད། Now my baby is almost 6, and every night after we read and sing songs and turn off the light, I lie down with her before she falls asleep. ག་ལབ་ན་now ལབ་ཙམ་ད་ལྟའི་ཆ་ལ་ཟེར། ད་གིན་ནི་སྟངས་ཅིག་སྒང་ལ་འགྲོ་སོང་། ཨ་ནི་མོ་མཉམ་དུ་ཉལ་བཅུག་ག་ཡོད་མ་རེད་ལབ་ཞིག་སྐད་ཆ་འགྲོ་སོང་། ཨ་ནི་ད་ལྟའི་ཆ་ལ་ཟེར། My baby is almost 6. Baby ལབ་ན་ང་ཚོ་ནམ་རྒྱུན་གཅེས་ཕྲུག་ལབ་ཀྱི་བ། གཅེས་ཕྲུག་ད་གཅེས་ཕྲུག་ལབ་ཀྱི་ར། གཅེས་ཕྲུག་ལབ་ད་ལྟ་མོ་རང་བུ་མོ་ར། དེ་འདྲ་གཅེས་ཕྲུག་མ་ལབ་ཀྱི་ང་ཚོ་ནི། ཨ་ནི་མོ་ང་རང་གི་གཅེས་ཕྲུག་མ་ཟེར། མོ་རང་བུ་མོ་གཅེས་ཕྲུག་མ་དེ་ལོ་ག་ཚོད་རེད། ལོ་6་རེད། 6་ལ་སླེབས་ལ་ཉེ་རེད། ད་6་ཟིན་འགྲོ་ཡོད་རེད་ལབ་ཀྱི་ང་ཚོ་ནི། And every night དགོང་དག་རྟག་པར། After read and sing songs and turn off the light. ད་after ལབ་དུས་དེ་རྗེས་ལ་ལབ་དགོས་རེད། ད་དགོང་དག་རྟག་པར་ག་རེ་རྗེས་ལ། We read, we ལབ་དུས་སུ་ལ་གོ་ནི་ན་ཨ་མ་དང་བུ་མོ་གཉིས་ལ་གོ་དགོས་རེད་ད། ང་གཉིས་ཀ་གིས་སྒྲུང་དེབ་ཀློག་པ་དང་ཨ་ནི་གཞས་བཏང་བ་དང་ཨ་ནི་ག་རེ་བྱེད་དགོས་ལབ་ན། ད་སྒྲུང་དེབ་ཀློག་ཚར་དེ་རྗེས་ལ་ལབ་དགོས། ད་སྒྲུང་དེབ་ཀློག་ཚར་བའི་རྗེས་ལ་ཨ་ནི་གཞས་བཏང་ཚར་བའི་རྗེས་ལ་གློག་བསད་ཀྱི་ཡོད་རེད་ཟེར། ཨ་ནི་I lie down with her before she falls asleep. I lie down ལབ་དེ། ཇི་ལྟར་lie down ལབ་ན་མར་ཐང་ལ་ཉལ་བ་ལ་གོ་ར། ད་ནི་ཆ་ལ་བུ་མོ་མཉམ་དུ་མར་བུ་མོ་ད་ནི་ཉལ་དོ། དེ་འདྲ་བྱས་ནས་མོ་འགྲམ་ལ་ཉལ་ཡིན་ཟེར། ཨ་ནི་with her before she falls asleep. Falls asleep ནི་ང་ཚོ་ནི་གཉིད་ཅོག་བཞག་ནས་མར་གཉིད་ཁུག་འགྲོ་ཡ་ཅིག་ཡོད་ར། དེ་ལ་གོ་གི་རེད། ཨ་ནི་མོ་རང་གཉིད་མ་ཁུག་བར་དུ། མ་རེད། མོ་རང་གཉིད་ཨ་ནི་མ་ཁུག་པའི་སྔོན་ན་ད་གཉིད་ཁུག་སོང་ན་ཨ་ནི་ད་བུ་མོ་མོ་རང་མོ་རང་བཞག་ནས་མོ་རང་ཨ་མ་འགྲོ་ཡ་ཅིག་ཡོད་ར། མོ་གཉིད་ཨ་ནི་གཉིད་མ་ཁུག་བར་དུ་ཨ་ནི་ག་རེ་བྱེད་རེད། མོ་འགྲམ་ལ་ཉལ་ཁྲིའི་འགྲམ་ལ་ཉལ་གི་ཡོད་ཟེར། ནི་ད་ལྟ་ང་ཚོ་read དང་sing ལབ་ཀྱི་ཡོད་ར། དེ་གཅིག་ཡང་བསྐྱར་ཅིག་བཤད་ཡ་ན། ང་ཚོ་བོད་པ་ཡིན་ན་ད་སྤུ་གུ་ལ་ཨ་མའི་ལོ་ལོ་གཉིད་ལ་འདུག་ཨེ་འདྲ་ལབ་ཡ་གི་ཅིག་སྤུ་གུ་ཆུང་ཆུང་ལ་གཞས་བཏང་ཡ་ཅིག་ཡོད་ར། ཨ་ནི་ཡིན་ན་ཡང་ང་ཚོ་ལ་ ཕྲུ་གུ་ལ་སྒྲུང་འོ་འདྲ་ད་ན་གཏམ་དཔེ་བྱ་ཡི་གནའ་སྔ་མོ་ལུགས་སྲོལ་ཅིག་འདུག་ན་ཡང་དེ་འདྲའི་དེབ་དེ་འདྲའི་ཀློག་ནས་ད་མང་ཆེ་མི་མང་དེ་ཚོ་ང་ཚོ་ཡིན་ན་ཡི་གེ་ད་ཤེས་དང་མ་ཤེས་ཀྱི་གནས་སྟངས་མང་པོ་ཡིན་གྱི་རེད། ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་གང་ལྟར་མ་ད་ཨིན་ཇི་དང་རྒྱ་འདྲ་བོ་ཡིན་ན་ཕྲུ་གུ་མ་ཉལ་སྔོན་ལ་གཉིད་ཁུག་འགྲོ་ཡོད་ཙམ་མ་ཁོང་ཚོ་སྒྲུང་ཀློག་གི་འདུག་སྒྲུང་ལས་སླ་བོ་སྙིང་རྗེ་མོ་འདྲ་བོ། ཕྲུ་གུ་དེ་དེ་ཉན་གི་ཉན་གི་གཉིད་ཁུག་འགྲོ་གི་འདུག་དེ་འདྲའི་ལུགས་སྲོལ་འདུག་དེ་འདྲ་སོང་ཙང་ཨ་མ་ག་རེ་བྱེད་ལབ་ན། ཕྲུ་གུ་ལ་མེད་ན་སྒྲུང་ཀློག་རོགས་བྱེད་ཡ་བྱོས་ར། མཉམ་དུ་མཉམ་དུ་ཀློག་འགྲོ་ཡ་བྱོས་ར། ཨ་ནི་ཕྲུ་གུ་གཉིད་དུ་ཁུག་འགྲོ་བྱས་ན་ཨ་ནི་མ་ཉལ་བཞག་བྱོས་ར། འོ་ན་ཨ་མ་མོ་རང་གི་ཀློག་ཡ་བྱོས་ར། ཨ་ནི་ད་དེ་འདྲ་གི་གཞས་དང་ཁོང་ཚོ་ཁོ་རང་མཉམ་དུ་གཞས་དང་ཨ་ནི་སྒྲུང་ཀློག་དེ་འདྲ་བྱས་ནས་ཨ་ནི་ད་ཨ་ནི་ཀློག་སེ་ཨ་ནི་མོ་ཕྲུ་གུ་ད་ཕྲུ་གུ་དེ་པ་གཉིད་ཁུག་འགྲོ་ཡ་བྱོས། གཉིད་ཁུག་ཁུག་པར་དུ་ཨ་ནི་འགྲམ་ལ་ཉལ་གི་ཡོད་ཟེར་ར། ད་འདི་མཉམ་དུ་ག་རེ་ལབ་ན་ནི་ད་ལྟའི་ཆ་ལ་ངའི་བུ་མོ་དེ་ལོ་6་ཟིན་འགྲོ་འདུག་ཟེར། ཨ་ནི་ད་ལྟའི་ཆ་ལ་ངའི་དགོང་དག་རྟག་པར་ག་རེ་བྱེད་དགོས་ལབ་ན། ཨ་ནི་མོ་མཉམ་དུ་དེབ་ཀློག་ཡ་དང་སྒྲུང་ཀློག་ཡ་དང་ཨ་ནི་གཞས་བཏང་ཡ་དེ་འདྲ་བྱས་ནས་ནི་ཀློག་ཏུ་ཟེར་ནས་ང་མོ་མཉམ་དུ་མོ་རང་གཉིད་མ་ཁུག་བར་དུ་མོ་མཉམ་དུ་ཉལ་ཁྲི་སྒང་ཉལ་རོགས་བྱེད་ཀྱི་ཡོད་ལབ་པ་རེད། We whisper to each other and I watch her eyelids start to flutter. I smell her hair and kiss her forehead and I wish I had done this every night. ག་ལབ་ན། We whisper to each other. Whisper ལབ་ན་ང་ཚོས་ན་ཤུ་ལབ་ཡ་བྱོས་ར། སྐད་ཆ་དེ་མང་མང་བཤད་ཅིག་ཡང་མིན་ན་སྐད་མགོ་ཧ་ཅང་དམའ་མོ་དེ་འདྲའི་སྒང་ནས། We ལབ་དེ་ཨ་མ་དང་བུ་མོ་གཉིས་ལ་གོ་རེད་ད། ཨ་ནི་ང་གཉིས་ཕན་ཚུན་ལ་ཟེར་ར། ཨ་ནི་སྐད་དམའ་བོ་སྒང་ནས་སྐད་ཆ་བཤད་ཅིག་ཨ་ནི་and I watch her eyelids start to flutter. ངས་ལྟ་གི་ཡོད། མོ་ལ་ག་རེ་ལྟ་ཡོད་ན། Her eyelids མོ་རང་གི་མིག་ལྕིབས་ལ་ང་ཚོ་ eyelids ལབ་ན་མིག་གི་ང་ཚོ་མིག་རྡོག་གི་སྒང་ལ་མ་མིག་བཙུམ་དུས་སྐབས་སུ་ལྷེམ་ལྷེམ་ལྷེམ་བྱེད་ཡ་ཅིག་ད་དེ་ལ་བོད་སྐད་ནང་མིག་ལྕིབས་ལབ་གི་ད། དེ་ལ་ང་ཚོ་ཕ་ཡུལ་སྐད་ཡིན་ན་དེ་ལ་ཡ་ཐེམ་ལབ་ཀྱི་ལབ། ཨ་ནི་start to flutter, flutter ལབ་ན་ང་ཚོ་ཡིན་ན་ཕྲུ་གུ་དེ་ཚོ་གཉིད་ཁུག་ཙམ་མ་རྦད་དེ་མིག་མ་ལྷུང་འདྲ་ཡོང་གི་ད། ཨ་ནི་མ་མིག་ང་ཚོའི་ད་ལྟ་མིག་ལྕིབས་དེ་མ་ཟག་འདྲ་ཡོང་གི་ད། འོ་དེ་འདྲ་ཅིག་ལ་start ལབ་ན་འགོ་ཚུགས་པ། ཨ་ནི་མོ་རང་གི་བུ་མོ་དེ་གི་ནི་མིག་ལྕིབས་ཅིག་ཡོད་ར། དེ་རྦད་དེ་མ་ཟག་འདྲ་ཡོང་གཉིད་ཁུག་ནས་གཉིད་ང་ཚོ་ནི་གཉིད་ཁུག་འགྲོ་བྱེད་ཙམ་མ་དེ་ལ་ལྟ་གི་ཡོད། I smell her hair and kiss her forehead. ནི་ག་རེ་བྱེད་ཡོད་ལབ་ན། མོ་བུ་མོ་གི་སྐྲ་གི་དྲི་མ་སྣོམ་གི་ཡོད་ཟེར། ཨ་ནི་ག་རེ་བྱེད་ཡོད་ལབ་ན། མོ་གི་དཔྲལ་མགོ་ལ་དཔྲལ་མགོ་ལ་forehead ལབ་ན་ང་ཚོ་དཔྲལ་བ་ཡང་མིན་ན་དཔྲལ་མགོ་ལབ་གི་ད། དབུས་གཙང་སྐད་ཡིན་ན་དཔྲལ་མགོ་ལབ་གི་ར། ཨ་ནི་ང་ཚོས་དེ་ལ་དཔྲལ་བ་ཡི་གེ་ནང་དཔྲལ་བ་ལབ་གི་ར། ང་ཚོ་ཕ་ཡུལ་སྐད་ཡིན་ན་ཐོད་པ་ལབ་གི་རེད། འོ་དེ་ལབ་གི་རེད། ད་གང་ལྟར་མ་ཚོ་ང་རང་ཚོ་ཐུན་མོང་གི་སྐད་དེ་དཔྲལ་བ་ལབ་གི་ར། དཔྲལ་བ་གི་ལ་ནི་འོ་བྱེད་ཀྱི་ཡོད་ཟེར། And I wish I had done this every night. ཨ་ནི་ང་རང་གིས་འདི་ལྟ་བུ་ཅིག་རྟག་པར་དང་སྔོན་མ་རྟག་པར་འདི་འདྲ་བྱས་ན་ཅི་མ་རུང་བསམ་གྱི་འདུག་ཟེར། ག་རེ་བྱས་ན་ལབ་ན། ད་གིན་འདིར་བྱས་སོང་དེ་སྔོན་ལ། ཨ་ནི་བུ་མོ་དེ་ཁྱེད་རང་བུ་མོ་དེ་རུམ་ཡ་ཡོད་མ་རེད། བུ་མོ་མཉམ་དུ་ཉལ་ཡོད་མ་རེད་ལབ་ནས་སྐད་ཆ་ཞིག་ཐོག་བུ་མོ་ད་ལྟ་ལོ་6་ད་ལོ་6་རེད་ལབ་སོང་། ཨ་ནི་དེའི་བར་དུ་མོ་རང་བྱེད་མྱོང་མི་འདུག་ཨ་ནི་མོ་བྱེད་མེད་ལབ་སོང་། ད་གིན་གང་ལ་བྱེད་མེད་ལབ་ཙམ་མ། ཨ་ནི་ད་དོན་ཚན་གཉིས་པ་དེ་ནང་ག་ལ་ན་now ལབ་སོང་། ད་ལྟའི་ཆ་ལ་ཨ་ནི་མོ་བུ་མོ་དེ་སྒྲུང་ཀློག་རོགས་བྱེད། ཨ་ནི་གཞས་བཏང་རོགས་བྱེད། ཨ་ནི་འགྲམ་ལ་ཉལ་རོགས་བྱེད། འདི་འཆམ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་ད་ལྟ་མ་ཐང་མ་སོང་བུ་མོ་གཉིད་རྦད་དེ་གཉིད་མ་ཁུག་བར་དུ་ཨ་ནི་མོ་ལ་གཉིད་འགྲམ་ལ་ཉལ་ནས་ཨ་ནི་ཐ་ན་གཉིད་ཁུག་ཚར་ན་ཡང་ཨ་ནི་མོ་དཔྲལ་མགོ་ལ་འོ་འདྲ་བྱེད། སྐྲ་ལ་འོ་འདྲ་བྱེད། དེ་འདྲ་བྱས་ནས་ད་མོ་དཔེ་འཆམ་པོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་དེ་འདྲའི་འཆམ་པོ་བྱེད་ཅིག་འདུག་རྣམ་པ་ཅིག་འདུག་འོ་དེ་ཟེར་ནི་ང་རང་གི་ནི་ཉི་མ་རྟག་པར་དགོང་དག་རྟག་པར་བྱས་ན་ཅི་མ་རུང་བསམ་གྱི་འདུག་ཟེར། ཁྱེད་རང་ཚོ་ལ་དེ་ནི་དོགས་པ་འདྲ་བོ་དང་ག་རེ་དྲི་བ་འདྲ་བོ་དེ་འདྲ་སླེབས་སོང་ཡ་གང་ལ་གང་ཡིན་ན་ན། ཨ་ནི་ད་ལྟའི་ཆ་ལ་མོ་ཡག་པོ་བྱེད་ཀྱི་འདུག་ཨ་ནི་གང་གང་ཅིག་ལ་སྐད་ཆ་འདི་འདྲ་ཞིག་སླེབས་སོང་། མོ་རང་ད་ངས་ཅི་ཡང་བྱེད་མྱོང་མེད་ལབ་སོང་ར། ཨ་ནི་ད་མོ་རང་ན་ན་མ་གཏོགས་ལ་སྐད་ཆ་ཞིག་སླེབས་སོང་། གཉིས་ནི་ད་ལྟ་མོ་རང་འཆམ་པོ་བྱེད་ཀྱི་འདུག་ཁོ་ལ་སྒྲུང་ཀློག་རོགས་དང་ཚང་མ། ཨ་ནི་ད་ནི་གསུམ་པ་དེ་མོ་རང་ད་ཅིག་འགྱོད་པ་འདྲ་བྱེད་ཀྱི་འདུག་ནི་ང་རང་གིས་I had ལ་ཡང་ཚུར་ནི་འདས་པ་གི་འདས་པ་ར། ང་རང་གི་དེ་སྔོན་ད་ལྟ་དེ་སྒང་དེ་ལ་མོ་རང་གི་ལས་ཀ་དེ་སྔོན་ལ་ད་བྱ་བ་འདས་པ་གི་འདས་པ་གི་ནང་ལོགས་ནས་ད་ང་ཚོ་ནས་འདས་པ་དེ་ར། དེ་འདྲའི་ཅིག་སྔོན་ལ་དེ་སྔོན་ལ་འོ་ན་རྟག་པར་ཅི་ཡོད་ན་ཅི་མ་རུང་ལ་ཅི་མོ་རང་གི་ཅིག་སེམས་ནང་གནོང་འགྱོད་དང་འགྱོད་པ་དེ་འདྲ་སླེབས་ཀྱི་འདུག་དེ་ག་རེ་བྱས་ནས་སླེབས་རེད་ར། འོ་དེ་དང་དེ་དང་འབྲེལ་བ་ཅིག་འོག་ལ་ངས་དྲི་བ་ཁ་ཤས་ཤིག་ཞུ་ཚོ་དྲི་བ་བཀོད་དགོས་ར། ཨ་ནི་ད་ག་ནང་བཞིན་ངས་འོག་ལ་གྲོང་ཀློག་དགོས་ར། ཨ་ནི་ད་ལྟའི་ཆ་ལ་ང་ཚོ་འདི་དོན་ཚན་དེ་ཀློག་ད་ཀློག་ཡོད་རེད། ཡིན་ན་ཡང་འོག་དེ་ཡང་དུས་སུ་ནན་པོ་བྱས་ནས་ཀློག་གི་ཡིན་ར། ཨ་ནི་དེ་འདྲ་བྱས་པ་ན་ཁྱེད་ཚོ་ལ་ཕན་ཐོགས་མདོག་ཁ་པོ་རེད། Sweet Sleep by Suzanne Cifarelli. Don't let her sleep in a bed. That's what I heard over and over after my daughter was born. So I didn't unless she was sick. Now my baby is almost 6, and every night, after we read and sing songs and turn off the light, I lie down with her before she falls asleep. We whisper to each other and I watch her eyelids start to flutter. I smell her hair and kiss her forehead, and I wish I had done this too every night. ནི་འདི་གང་འདི་ཀློག་ཚར་བ་རེད། ནི་འདི་ག་རེ་ལབ་ན་ང་ཚོ་དྲི་བ་རེད་ར། ཨ་ནི་question ག་རེ་ལབ་ན་དྲི་བ་དེ་How old are her daughter now ལབ་ན་མོ་རང་གི་བུ་མོ་དེ་ལོ་ག་ཚོད་རེད་ཟེར། Who's the narrator of this story? སྒྲུང་འདི་བཤད་མཁན་དེ་སུ་རེད། སྒྲུང་འདི་འབྲི་མཁན་དེ་སུ་རེད་ཟེར། Why does she regret now? Regret. མོ་དེང་སང་ག་རེ་བྱས་ནས་ནི་འགྱོད་པ་བྱེད་དགོས་རེད་ཟེར། Why she put her daughter to bed now while she had not been doing this for years? ཨ་ནི་མོ་ད་ལྟ་མོ་རང་བུ་མོ་དེ་ཉལ་ཁྲི་ནང་ལ་ཉལ་གི་ཉལ་རོགས་པ་བྱེད་ཡ་དང་སྒྲུང་བཤད་ཡ་དང་དེ་འདྲ་བྱེད་དགོས་རེད། ཡིན་ན་ཡང་མོ་རང་གི་ལོ་མང་པོ་ཞིག་ཕྱིན་ཡོད་མ་རེད། ག་རེ་བྱས་ནས་རེད་ཡིན་ལར། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།